ཁ་སང་སྤྱི་ཟླ་4པའི་ཚེས་25ཉིན་མོ་དེ་ནི། རྒྱ་ནག་དམར་པོའི་གཞུང་གིས་བཙན་ཁྲིད་བྱས་པའི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་32ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དུས་ཚིགས་ཡིན་པ་དང་། རིན་པོ་ཆེ་མཆོག་དགུང་གྲངས་6ནས་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་ཀྱིས་ད་བར་གར་སོང་ཆ་མེད་དུ་གྱུར་ཡོད་ཀྱང་། བཙན་བྱོལ་ནང་གི་བོད་མི་ཚོས་ལོ་ལྟར་ཉིན་དེར་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཡོད་པ་ལྟར། ས་གནས་སོ་སོའི་ནང་བྱེད་སྒོ་འདྲ་མིན་སྤེལ་ཏེ། པཎ་ཆེན་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་གནང་གི་ཡོད་པ་རེད། ཉིན་འདིར་ཁ་སང་ཡུ་རོབ་རྒྱལ་ཁབ་ནང་ལ་ཡ་ཆ་མཚོན་པ་ཡིན་ན། ཧྥ་རན་སི་ནང་དུ་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་སྣེ་ཁྲིད་འོག་ལ་ཡ། ཁུལ་དེའི་རྒྱལ་ས་པེ་རིས་ཀྱི་རི་པབ་ལིག་ཐང་ཆེན་དུ། བོད་མི་ཚོས་མངར་ཟས་ཀེག་བཤམས་སྟོན་དང་གཞས་སྣ་འཁྲབ་སྟོན། དེ་བཞིན་རྒྱ་ནག་དམར་པོའི་གཞུང་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཛིན་བཟུང་བཙན་ཁྲིད་བྱས་ཏེ། ད་བར་གར་སོང་ཆ་མེད་དུ་བཏང་བའི་བྱ་སྤྱོད་ལ་ཡང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་བ་དང་། དེ་བཞིན་རིན་པོ་ཆེ་མཆོག་གང་མགྱོགས་གློད་གྲོལ་ཡོང་བའི་མཚན་རྟགས་བསྡུ་རུབ་བཅས་བྱེད་སྒོ་འདྲ་མིན་སྤེལ་བའི་བརྒྱུད་དེ། བོད་མི་ཚོས་ཉིན་འདིར་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བའི་ངང་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་32ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་གནང་འདུག། སྐབས་དེར་འདི་ག་རླུང་འཕྲིན་ཁང་ལ་ལས་འགུལ་གོ་སྒྲིག་གནང་མཁན་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་དབྱངས་སྐྱིད་ལགས་ཀྱིས་ལས་འགུལ་གྱི་ས་ཚིགས་ནས་འདི་གར་འགྲེལ་བརྗོད་གནང་བ་རེད། ད་རིང་པཎ་ཆེན་རིན་པོ་ཆེ་ལགས་དགུང་ལོ་32ཕེབས་པ་རེད། དེ་ཨེ་ས་ཅིག་ཧྥ་རན་སི་བོད་རང་བཙན་སློབ་ཕྲུག་ཚོགས་པ་དེ་ནས་ཁྱེད་རེ་ཆ་འདི་བྱས་པའི་མི་སྲིད་པའི་ཆེད་དུ་ང་ཚོ་དེ་ད་ལན་ཚོགས་ཆ་ཞིག་ཡིན། ཚོགས་ཆ་ནང་ནས་དེ་ང་ཚོ་སྐད་འབོད་གྲ་སྒྲིག་བྱས་པ་ཡིན། ནང་མང་པོ་ཞིག་ཕེབས་ཤག་དེ་ཁོ་པ་ཅི་བྱས་ན་ཞུ་ཡ་ཡིན། དེ་ད་རིང་དེ་སྐད་འབོད་གཅིག་པོ་མེད་པ་བྱས། དེ་ཡར་མ་འགྲོ་མཁན་ལ་ང་ཚོ་ཤོག་བུ་བཀྲམ་ཡ་གི་གྲ་སྒྲིག་བྱས་པ་ཡིན། དེ་བཞིན་ཉིན་འདིར་ཡུ་རོབ་རྒྱལ་ཁབ་ཨི་ཊ་ལིའི་ནང་དུ་ཡང་ཨི་ཊ་ལིའི་བོད་རིགས་ཚོགས་པ་དང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས། དེ་བཞིན་བོད་དོན་རྒྱབ་སྐྱོར་བ་སོགས་ཐུན་མོང་གི་གོ་སྒྲིག་འོག་ལ་ཡང་ཨི་ཊ་ལིའི་གྲོས་ཚོགས་འཐུས་མི་སྐུ་ཞབས་མེ་ཐུ་ལུང་ཀ་པན་ཤི་ལགས་ཀྱི་གཙོ་བཞུགས་ཐོག་ལ་ཡང་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་པར་སྒྲིག་གཤོམ་ཐོག་མར་མེ་མཆོད་འབུལ་གྱི་སྨོན་ལམ་གསུང་འདོན་དང་མངར་ཟས་ཀེག་བགོ་འགྲེམས། དེ་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་དགོས་པའི་ཞི་བའི་སྐད་འབོད་ཀྱི་ལས་འགུལ་སོགས་སྤེལ་ཏེ། རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ། ཨི་ཊ་ལི་བོད་རིགས་ཚོགས་པའི་ཚོགས་གཙོ་སྐལ་བཟང་བདེ་ཆེན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་དོན། དེ་ལ་ཨ་ནི་ང་ཚོའི་ད་རིང་ཁོ་རང་གི་འཁྲུངས་སྐར་ཉིན་མོ་ལ་ས་གནས་ཨི་ཊ་ལི་བོད་རིགས་སྤུན་ཟླ་ཚང་མས་ཚབ་ཞུས་བྱས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཁོང་ཚོ་ལ་འདི་དང་ཆབས་ཅིག་འཛམ་གླིང་གི་བཙོན་པ་དགུང་ལོ་ཆུང་ཤོས་ཅིག་ཆགས་འདུག་པ་ལ་འདི་ད་ང་ཚོ་གི་ད་འཛམ་གླིང་ཡོངས་ལ་ད་རིང་ཉིན་མོ་དེ་ཁོ་རང་ཆེད་དུ་གདུང་སེམས་མཉམ་སྐྱེད་གནང་བ་དེ་མཉམ་དུ་ལ་ང་ཚོའི་ངོས་ནས་ང་ཚོ་ནང་ས་གནས་ཨི་ཊ་ལི་ངོས་ནས་ང་ཚོ་མཉམ་སྐྱེད་ཡོད། དེ་ག་སུད་སི་བོད་ཀྱི་བུད་མེད་ཚོགས་པའི་ངོས་ནས། མཉམ་འབྲེལ་རྒྱལ་ཚོགས་དང་བོད་དོན་རྒྱབ་སྐྱོར་བ་ཚོས་རྒྱ་ནག་གཞུང་ལ་མུ་མཐུད་ནས་གནོན་ཤུགས་སྤྲད་དེ། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུའི་གནས་སྟངས་ཁ་གསལ་པོ་ཅིག་ཡོང་བ་དང་། ཁོང་གང་མགྱོགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཞུ་བཞིན་ཡོད། གཞན་ཡང་ཁ་སང་སུད་སི་ནང་ལ་ཆ་མཚོན་པ་ཡིན་ན། འདི་ག་སུད་སི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས། ཉིན་དེར་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་དང་འབྲེལ་ཏེ། རིན་པོ་ཆེ་མཆོག་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་བའི་ལོ་རྒྱུས་སོགས་ཆེད་སྒྲིག་གི་བརྙན་ཐུང་སྤྱི་ཚོགས་ཀྱི་དྲ་ལམ་ཐོག་སྤེལ་གནང་བ་དང་། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཁྱབ་ཁོངས་ཀྱི་ཚོགས་ཆུང་ཁག་ནས་སྨོན་ལམ་གསུང་ཚོགས་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བ། གཞན་ཡང་ཚོགས་ཆུང་སོ་སོའི་ཁྱབ་ཁོངས་ཀྱི་ས་གནས་མང་ཚོགས་ཁྲོད་ལ་ཡང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐོར་གོ་རྟོགས་སྤེལ་བའི་ཡིག་ཆ་བགོ་འགྲེམས་ཀྱི་ལས་འགུལ་སྤེལ་འདུག་པ་མ་ཟད། དེ་བཞིན་ཉིན་དེར་སུད་སི་ཨར་གའོ་ས་གནས་ཚོགས་ཆུང་གི་བོད་སློབ་དང་རིག་གཞུང་སྡེ་ཚན་གྱི་གོ་སྒྲིག་འོག་ལ་ཡང་། དགེ་ལས་ཕ་མ་དང་སློབ་ཕྲུག་བཅས་འདུ་འཛོམས་ཐོག་ཉིན་དེར་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་སྲུང་བརྩི་ཡང་ཞུས་འདུག། འདི་དང་ཕྱོགས་མཚུངས་ཡང་ཁ་སང་གི་ཉིན་མོ་དེ་ལ་ཡུ་རོབ་རྒྱལ་ཁབ་གཞན་ནེ་དར་ལན་ནང་དུ་ཁུལ་དེའི་ས་གནས་བོད་རིགས་ཚོགས་པ་དང་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། དེ་བཞིན་བོད་དོན་རྒྱབ་སྐྱོར་བ་བཅས་ནས་ས་ཁུལ་དེའི་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་ངོས་སུ་འདུ་འཛོམས་ཀྱིས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་དགོས་པའི་ཞི་བའི་སྐད་འབོད་ཀྱི་ལས་འགུལ་སྤེལ་བ་དང་། དེ་བཞིན་དབྱིན་ཡུལ་བོད་རིགས་ཚོགས་པ་གཙོས་པའི་ས་གནས་ཚོགས་སྐྱིད་ཁག་གི་ངོས་ནས་ཉིན་དེར་ས་གནས་ཀྱི་གནས་བབ་ལ་གཞིགས་ཏེ། དྲ་ཐོག་གི་ལམ་ནས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་། དེ་བཞིན་སྦེལ་ཇམ་རྒྱ་ནག་གཞུང་ཚབ་ཁང་གི་མདུན་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་པར་སྒྲིག་གཤོམ་ཐོག་མར་མེ་ཕུལ་ཏེ། སྨོན་ལམ་གསུང་ཚོགས་ཀྱིས་རིན་པོ་ཆེ་མཆོག་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་ཡོད་པ་མ་ཟད། གཞན་ཡང་ཉིན་དེར་ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་ངོ་དེབ་བརྒྱུད་ནས་གར་སོང་ཆ་མེད་དུ་ཕྱིན་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་ཆེད་མར་མེ་ཕུལ་ཞེས་པའི་ལས་འགུལ་ཞིག་ཀྱང་སྤེལ་ཡོད་པ་རེད།